ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་དེ་ལ་ཡ་ངོ་ཁྲིམས་ཞིབ་པ་ཟུར་པ་གཙོས་པའི་གཞུང་གི་ལས་བྱེད་རྒན་གྲས་ཟུར་པ་མང་པོ་ཅིག་དེ་སྔ་བོད་ལ་གནང་པ་དང་ད་ག་ནང་བཞིན་ད་ལྟ་བཙན་བྱོལ་ལ་ཕེབས་ཏེ་གནང་བཞག་པའི་གི་དེ་འདྲའི་ལས་བྱེད་ཟུར་པ་མང་པོ་ཞིག་འདུག་ཞུས་གནང་ཡོད་པ་རེད། ཨ་ནི་ས་གནས་ཀྱི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་ང་རང་ཚོ་ནིའུ་ཇར་སི་དང་ནིའུ་ཡོག་ལ་ཡ་གནས་བསྡད་པའི་གི་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་རྒྱ་ཆེའི་མང་ཚོགས་ག་གང་འཚམ་ཞིག་དེ་ཨ་ནི་མཇལ་ཡག་གི་གོ་སྐབས་འདི་རྣམ་པ་ཚོས་ཀྱིས་བསྐྲུན་པ་དེ་ལ་ཡ་དམིགས་བསལ་གྱི་ཨ་ནི་ཚོར་བ་དྲག་པོའི་ཐོག་ནས་དགའ་པོ་ཞེ་དྲག་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཞེ་དྲག་ཞུ་ཡས་སྐྱེས་པའི་ད་ལྟའི་མཇུག་དེ་ལ་ཡ་ཁོང་ཚོགས་གཙོ་གཞོན་པས་ཀྱིས་བཀའ་གནང་ཡོད་པའི་ཆ་ནས་ཡ་དེའི་ཐོག་ནས་མ་འཐུས་པ་ཞིག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁའི་མང་ཚོགས་ཐོག་ཏུ་རེ་བ་བྱས་བྱས་ནས་ཅིག་ཡར་བདམས་ཡོང་དུས་ཙམ་ནས་ཡ་ཚིག་གཅིག་གཉིས་ཅིག་མ་ཞུས་པ་ཡིན་ན་ཡང་ཁྱེད་རང་ཚོ་གི་ཐུགས་ལ་ཡ་ཏོག་ཙམ་དྲག་པོ་ཞིག་གནང་གི་མ་རེད་ལ། ང་རང་ངོས་ནས་ནི་སྐྱོ་ལྷང་ལྷང་ལ་བྱུང་བས་ཆགས་ཡ་ཞིག་ཆགས་སོང་། དེ་ཡིན་དུས་ཙམ་ནས་ཡ་ཚིག་ཁ་ཤས་ཞུས་ན་བསམ་སོང་། ཨ་ནི་དང་པོ་དེ་ང་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་གི་ད་དེ་རིང་འདིར་ལ་ཡ་གོ་སྐབས་འཛོམས་བསྡད་པའི་ནང་ལ་ད་ལོ་དགུང་ལོ་གཞོན་པ་མང་ང་ཚོ་ད་ང་ཚོ་རྒས་པ་སྐད་ཉུང་བ་རེད་འདུག་སྟེ། ཡིན་ན་ཡང་གང་ལྟར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་དུས་ཙམ་ནས་ཡ་ཨ་ནི་ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་ད་ལྟ་དེ་ས་གནས་ཀྱི་ཚོགས་གཙོས་ཀྱི་དཔེ་གསུངས་པ་ནང་བཞིན་རང་རེད། ང་ཚོ་ལོ་རྒྱུས་ཀྱི་ཆེད་དོན་ཞིག་ཀློག་པ་ཡིན་པ་ཡིན་ན་ཡང་ཨ་ནི་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་ལ་ཡ་ངས་རྟག་པར་ནས་ཞུས་བསྡད་ཀྱི་ཡོད་དེ་ང་བསམ་བློའི་ནང་ལ་དྲན་གྱི་འདུག་ང་ཚོའི་བསྐྱར་ཟློས་ཀྱི་གནས་སྐབས་འདིའི་ཐོག་ལ་ཡ་ཨ་ནི་རྩ་བའི་ང་རང་ཚོ་ཨ་ནི་ཆོལ་ཁ་གསུམ་གྱི་མི་རིགས་ལ་ཡ་འགན་ཡོད་རེད་དེ། དེའི་ནང་ནས་འགན་ཆེ་ཤོས་དེ་ང་ཚོའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་མི་དེ་ཚོ་ལ་ལོ་རྒྱུས་ཀྱི་ཐོག་ནས་འགན་ཅིག་ཡོད་རེད་ད། ངས་རྟག་པར་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་འགན་ཅིག་ཡོད་རེད་ཟེར་ནས་ཞུ་ཡ་འདི་རྣམ་པ་ཚོ་གཞུག་ལ་ཡ་ཁ་ཤས་ཐུགས་སྣང་གནང་གསལ་ཁྲིད་གནང་དགོས་ཡིན་ན་ང་ཚོའི་ལོ་རྒྱུས་ཐོག་ལ་འགན་ག་རེ་འདུག་བ་ཅིག་ཐུགས་ཤེས་ཀྱི་ཤུགས་རེད་བསམ་གྱི་འདུག་ང་ཚོ་ས་ལེབ་ལེབ་དེ་གཅིག་བྱས། དེའི་ཐོག་ལ་འགྲོ་མཁན་གྱི་སེམས་ཅན་གུག་གུག་ཅིག་ལ་འགྲོ་མཁན་དེ་ནས་འདྲ་འདུག་དེའི་ཐོག་ལ་ང་ཚོ་ལངས་ཅིག་འགྲོ་མཁན་ཡིན་ནས་འདྲ་འདུག་ང་ཚོ་དེ་གས་དེ་དངོས་གནས་དྲང་གནས་ཅིག་བོད་སྡེ་པ་གཞུང་ཟེར་དུས་ཙམ་ནས་ཡ་བློ་སེམས་དྲང་ཙམ་བསྟན་བྱས་ཞབས་ཕྱི་ཞུ་མཁན་ཅིག་ཆགས་བསྡད་ཡོད་རེད། དེ་སྔ་བོད་ལ་ནས་རེད། དུས་ད་ལྟ་བཙན་བྱོལ་བསྡད་པ་ཡིན་དུས་ཡང་གང་ལྟར་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ལྟ་ཁ་ཐག་ཐག་རུ་ཅིག་མེད་ཟེར་ན་ཡོད་ཐག་ཆོད་ཡོད་རེད་བ། ཡིན་ན་ཡང་འདི་གས་དེ་བསམ་བློ་ཡག་པོ་ཞིག་བཏང་དང་། སུས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་འོག་གི་དཔུང་སྡེ་གི་ཞབས་ཕྱི་ག་ཚོད་ཞུས་འདུག་བ། འདི་གས་ང་ཚོ་བསམ་བློ་ངེས་ཅན་ཞིག་བཏང་དགོས་ན་ང་ཚོ་ལ་རང་བཞིན་གྱིས་སྤོབས་པ་བྱེད་ཡ་ཅིག་ཏན་ཏན་ཆགས་ཡོང་གི་འདུག་བསམ་གྱི་འདུག་དེ་དུས་ཙམ་ན་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་དུས་ཙམ་ན་ཡ། ག་ལ་བ་ད་འདྲ་འདྲ་གྱི་ན་མ་འདྲ་ཟེར་ཡ་དེ་ནི་མི་ཚོ་ལོགས་ཀ་རེད། དེ་ཤེས་ཀྱི་མེད། ཡིན་ན་ཡང་ང་ཚོ་ལ་ལོ་རྒྱུས་ཀྱི་འགན་ཡོད་པའི་ཐོག་ནས་ང་ཚོའི་ངོས་ནས་དུས་ད་ལྟ་བར་དུ་ལ་ཡ་དབུ་རྒྱལ་བ་རིན་པོ་ཆེའི་ཐོག་ལ་ཡ་ང་རང་ཚོ་བཙན་བྱོལ་བོད་མི་དེ་སྔ་ཡིན་ན་བཙན་བྱོལ་གཞུང་རེད། ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། གང་ལྟར་ག་རེ་བཤད་ན་མ་ཤེས་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ད་ག་ནང་བཞིན་པའི་དགའ་ལྡན་ཕོ་བྲང་གི་ཤུལ་གྱི་ཤུལ་ཤུལ་འཛིན་ལ་ཕ་རྒྱུད་བུ་འཛིན་སོགས་ཟེར་ནས་ད་ལྟའི་གཞུང་གི་ཆགས་ཡོད་རེད། འདིའི་ནང་ལ་མི་སུ་ལས་ཀ་ལས་ཀྱི་འདུག་བ། མི་སུ་ལས་ཀྱི་མི་འདུག་ཟེར་ནས་ང་ཚོས་དྲི་བ་ག་དུས་བཏང་གི་ཡོད་མ་རེད། བཏང་གི་ཡོད་མ་རེད་བ། ང་ཚོས་དྲི་བ་དུས་བཏང་གི་ཡོད་མ་རེད། གང་ལྟར་རྒྱ་ཆེའི་མང་ཚོགས་ཐོག་ནས་བདམས་བཞག་མི་ཞིག་ཡིན་པ་ཡིན་ན། ཁོ་ང་ཚོའི་གི་འདི་གི་སྒྲིག་འཛུགས་ཀྱི་དབྱིན་ཇི་སྐད་ལ་ཨིན་སི་ཊི་ཊུ་ཤན་ཟེར་བ། ཨིན་སི་ཊི་ཊུ་ཤན་དེ་ལ་ང་ཚོས་གུས་ཞབས་ཞུས་ཐོག་ལ་ཡ་ང་ཚོ་ད་ལྟ་བར་གོམ་བགྲོད་བྱེད་དགོས། མ་འོངས་པ་ལ་ནས་ང་ཚོ་འདི་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་ཆབས་ཅིག་བྱས་བྱས་ནས་ད་ང་རང་ཚོ་དེ་རིང་སང་ད་ཆོས་འདི་ནང་ལ་ཡ་བཙན་བྱོལ་ནང་ལ་ཆོལ་ཁ་གསུམ་གྱི་ངོ་བོའི་ཐོག་ནས་ད་སྤྱི་འཐུས་ལ་སོགས་པ་ཡོང་ཁུངས་ཀྱི་ཡོད་རེད། ད་འདི་ཁ་ཤས་ཀྱིས་ད་འུ་ཅག་རྒྱབ་རྩའི་གང་ག་ལ་ཆོལ་ཁ་གསུམ་ཞིག་དགོས་ཟེར་མཁན་དེ་འདྲའི་ཡོད་རེད། ད་དེ་འདྲའི་ང་ད་ག་འདྲ་ཡིན་ནི་མིན་ནི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་རྒྱལ་བ་རིན་པོ་ཆེ་གི་སྐུ་ཁ་ཞེ་པོ་ཅིག་ལ་ཐག་རིང་པོ་ཅིག་ལ་དགོངས་པ་བཞེས་ཀྱིན་གནང་བཞག་ཅིག་ལ་མ་གཏོགས་པ་ང་ཚོའི་བཙན་བྱོལ་སྐབས་དེ་ལ་མི་སྟོང་ཕྲག་80་90་ཅིག་ལ་ཡ་ཨ་ནི་དེ་འདྲ་གནང་དགོས་ཡ་གལ་ཡོད་མ་རེད་དེ། ཡིན་ནའི་སྐུ་རྒྱལ་བ་རིན་པོ་ཆེ་སྐབས་དེ་དགོངས་པ་བཞེས་གནང་དུས་ཙང་ནས་ཡ་ས་དེ་བོད་ནང་གི་ཕར་ལ་མི་དེ་གའི་སྒྲིག་འཛུགས་འདི་དེ་ནས་གནང་གི་ཡིན་པ་ངས་ངོས་འཛིན་འདི་ཞུ་གི་ཡོད། དེ་འདྲའི་བརྒྱུད་ལམ་ཐོག་ནས་ད་ལྟ་ང་ཚོ་གནས་སྟངས་བཟོ་ར་ཞིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་སང་ང་ཚོ་སྤྱི་ཚོགས་འཁྲུག་པོ་ཞིག་ཆགས། འཁྲུག་ཆ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བློ་ཕམ་པོ་རེད་ཡོང་གི་མཚམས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 ་ལ་ཁྱད་པར་གང་ཡང་མི་འདུག་བསམ་བསམ་ཞིག་སྣང་བ་ཅིག་སླེབས་ཡོང་གི་འདུག་གང་ལྟར་མདོ་དོན་དེ་ག་རེ་བྱེད་དགོས་པ་རེད་ཟེར་ན། མི་རིགས་ཁ་ཤས་ཀྱིས་ཁོ་ལ་ཡ་ཆོལ་ཁའི་ཞེན་འདུག་ཁོ་ལ་གཅིག་གཅིག་གཅིག་གི་ཞེན་ཁོག་འདུག་ཟེར་གྱི་ཟེར་ན་ཡ་ཡང་ལྟ་སྟངས་གཅིག་ལྟ་ངེས་ཅིག་ཡོད་རེད། ད་བས་ཀྱི་ན་ང་ཚོ་ཆོལ་ཁ་གསུམ་གྱི་ གི་རྒྱལ་བ་བསྟན་འཛིན་རྒྱ་མཚོས་བཀའ་ག་རེ་གནང་བ་ཟེར་ན། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་གསུང་གི་ཡོད་རེད། ང་ཚོ་དེའི་ཐོག་ལ་ཡ་དགོངས་པ་རྒྱབ་ཀྱི་འགྲོ་བསྡད་ཡོད་རེད་བ། ཡིན་ན་ཡང་ད་འདི་ཞེན་ཁོག་ཟེར་ཚིག་འདི་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་གང་རེད་ཟེར་ན་པོ་ཟི་ཊིབ་དང་ནེ་གེ་ཊིབ་རེད་བ། ལྟ་སྟངས་དེ། ང་ཚོ་ད་ལྟ་ཞེན་ཁོག་བྱེད་དགོས་རེད་ཟེར་དུས་བཟང་ཕྱོགས་ཐོག་ནས་ང་ཚོའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་བོད་པའི་ཆོས་དང་རིག་གཞུང་ལ་ང་ཚོ་ཞབས་ཕྱི་ག་ཚོད་ཞུ་ཐུབ་འདུག་དེ་ཀོན་ཊི་བིའུཊ་བྱེད་ཐུབ་ཡ་ཞིག་དང་དེ་ལས་ཞབས་འདེགས་ཞུ་ཐུབ་ཡ་དེ་ང་ཚོ་ནུས་པ་ག་འདྲ་ཞིག་ཡོང་དགོས་འདུག་ང་རང་ཚོ་མི་རབས་རྒན་པ་དེ་ཚོ་གིས་ད་ལྟ་ཅིག་ཞུས་བསྡད་ཀྱི་ཡོད་རེད། འབྱུང་འགྱུར་ང་རང་ཚོ་མི་རབས་འོག་མ་ཐོག་ལ་ཡ་ང་ཚོ་ཁོ་ཚོ་མིག་དཔེ་བཟང་པོ་ཞིག་ག་འདྲ་ཞིག་ལྟ་ཡ་རེད། དཔེར་ན་ང་རང་འདྲ་པོ་ཅིག་ནི་དེ་རིང་འདིར་ལངས་བསྡད་མཁན་དེ་ད་ལྟ་འདིར་སྐུ་ངོ་རྒྱལ་གཅེས་ལགས་དམ་པ་དེ། སྐུ་མཇལ་མང་པོ་ཕེབས་འདུག་སྟེ། ངས་ག་དུས་ཡིན་པ་ཡིན་ན་ཡང་། དེ་ཚོའི་རྩ་ནས་ཞེ་པོ་ཅིག་ལེགས་ཆ་ཅིག་ལེན་ཡག་འདུག་བ་བསམ་བསམ་ཞིག་ང་གཞུང་གི་ལས་ཀ་ལོ་36་37་ཞུས་པ་རེད། ད་ལྟ་ད་སྤྱི་འཐུས་ལོ་5་དང་ཙམ་ཞིག་བྱུང་བ་རེད། ངས་ག་དུས་ནས་ཤེས་ཀྱི་ཡོད་པ། དངོས་གནས་དྲང་གནས་ཀྱི་ཅིག་གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུ་ཐུབ་ཡག་བཟོ་མཁན་མི་དེ་ཚོ། ད་མི་འདི་ཚོ་དེ་ག་ཡིན་ཨ་བསམ་བསམ་ཞིག་ལ་ག་དུས་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད། བཀའ་དྲིན་རྗེས་དྲན་ག་དུས་ཞུ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོའི་ལོ་ཆུང་བ་རྒན་རབས་དེ་ཚོ་ལོ་ཆུང་བ་དེ་ཚོ་ཡིན་མིན་ན་ཡང་ལོ་རྒན་པའི་རྒན་རབས་ཀྱི་བྱ་བྱེད་ལ་ཡ་ཡིན་གཅིག་མིན་གཅིག་གདེང་འཇོག་ཆེན་པོ་གནང་དགོས་ཡ་དེ་དུས་ཀྱི་དགོས་མཁོ་ཆགས་འགྲོ་བ་རེད། དེ་མ་གཏོགས་པའི་དགའ་རོགས་ནས་ཟེར་གྱི་ནི། དབུས་གཙང་གི་མི་དེ་ཚོ་ཡིན་ནའི་བཀའ་མོལ་གནང་སྟངས་ཁོང་བཀུར་འོས་སུ་ཁྱེར་མི་འདུག་ངོ་མ་རེད་འདུག་ཞེ་པོ་ཅིག་བརྩི་གི་ཡོད་རེད་ཟེར། བཀའ་མོལ་གནང་སྟངས་འདི་ཚོ་ད་དབུས་གཙང་བྱུང་བཞག་ཟེར་གྱི་ཡོད་རེད་བ། དེ་ནང་ནས་དབུས་ཕྱོགས་ནས་བྱུང་བཞག་ཟེར་གྱི་ཡོད་རེད་བ། ཡང་ང་ཚོ་ལྟོས་དང་དེ་ཚོ་དེ་སྐྱོ་བོ་རེད། ཡིན་ན་ཡང་གང་ལྟར་ནང་བསམ་པའི་ཀུན་སློང་དེ་ཀུན་སློང་བཟང་པོ་ཞེ་པོ་ཅིག་ཁྱེར་བྱས་ནས་ལས་ཀ་ག་རེ་བྱས་ན་ང་ཚོ་དེ་གནང་གི་ཡོད་རེད། དེ་དུས་ཚོད་ནི། ང་རང་ཚོ་བི་ནས་ཡང་མ་འོངས་པ་ལ་ཡང་ལོ་ཆུང་བ་ད་ལྟ་རྩ་བའི་ཁོང་ཚོགས་གཞོན་པ་དམིགས་བསལ་དེའི་ཐོག་ལ་ཡང་བཀའ་སློབ་དེ་ནན་པོ་ཞིག་གནང་གི་རེད། ངས་ཧ་གོ་གི་ཡོད། དེ་ཡིན་དུས་ཙང་ནས་ཡང་ད་ལྟ་འདི་ནང་ལ་ཡང་ད་པཱ་ལགས་ཨ་མ་ལགས་ཆགས་བསྡད་མཁན་མང་པོ་ཡོད་རེད། དེ་ང་ཚོ་ཕྲུ་གུ་འཚར་ལོངས་བྱེད་ཡ་ཞིག་འཚར་ལོངས་དེ་ལ་ཡང་ངས་དེ་གི་ཞེན་ཁོག་ཟེར་ཚིག་དེ་སྙིང་རྗེ་པོ་དེ་ཞེ་དྲག་ཡོད་མ་རེད་དེ། བཟང་ཕྱོགས་ཀྱི་ཞེན་ཁོག་ངན་ཕྱོགས་ཀྱི་ཞེན་ཁོག་ག་ཚོད་ང་ཚོ་ཡག་པོ་ཡིན་ཁོ་ཚོ་སྡུག་ཅག་རེད་ཟེར་འཛུགས་ཕར་བསྐུར་བས་ཆོག་དེ་ང་ཚོ་གནང་གི་མ་རེད། གནང་ཆོག་ཡོད་མ་རེད། དེ་གནང་གི་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་འགྲོ་གི་མ་རེད་ལ། ང་ཚོའི་རྩ་བའི་རྩ་དོན་ལ་ནས་དེ་འགྲིག་གི་མི་འདུག་ཡིན་ནའི་རང་ཕྱོགས་ཀྱི་ངོས་ནས་སྤུས་ཀ་ལེགས་པོ་ག་རེ་ཡོད་པ་དེ་སྤུས་དག་པོ་རིག་གཞུང་ཐོག་ནས་སྤུས་དག་པོ་ཡིན་ནའི་འདྲ་འདུག་སྤྱིར་བཏང་མིའི་བཟང་ཕྱོགས་ཀྱི་ཐོག་ནས་སྤུས་དག་པོ་ཡིན་ནའི་འདྲ་འདུག་གང་ལྟར་ཡག་རང་བཞིན་དེ་གས་དེ་ལ་གང་ག་བཟང་ཕྱོགས་ཀྱི་ལྟ་སྟངས་གཅིག་གི་ཐོག་ནས་བྱས་ཀྱིན་དེ་གས་དེ་བདག་པོ་རྒྱག་དགོས་ཡ་དེ་ང་ཚོ་གི་འགན་ཏན་ཏན་ཆགས་ཡོད་གསུངས་འདུག་དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་རྣམ་པ་ཚོ་དེ་ས་གནས་ལ་ཡ་དེ་ཚུགས་ཡ་དེ་ང་ཚོ་དེ་གས་ཡིན་གཅིག་མིན་གཅིག་གཅིག་མཉམ་ཐོག་ལ་ཁོང་རུ་སྟེ་གཅིག་བྱེད་དགོས་དེ་དེ་ཀུན་སློང་ཁྱེར་ནས་བཙུགས་བཞག་པ་ངས་ནམ་ཡང་ངོས་ལེན་བྱེད་ཀྱི་མེད་ལ་རེད་མ་རེད། ང་ཚོས་ག་རེ་བྱེད་དགོས་ཟེར་ན་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་སྒྲུབ་ཡ་ལ་ང་ཚོས་ཕྱར་གྲུ་མཉམ་འདེགས་ག་རེ་བྱེད་ཐུབ་ཀྱི་འདུག་བ། རེད་བ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཕྱར་གྲུ་མཉམ་འདེགས་བྱེད་དུས་ཙང་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་སྒེར་ཁེ་ཁེ་དེ་ཡ་ཡུ་རོ་ཡ་གེ་གེ་ཡོད་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཏཱ་ལའི་བླ་མ་ཟེར་འཛམ་བུ་གླིང་ཁོ་རང་ནང་ལ་ཡང་དེ་གནང་ཐུབ་ཡ་ཞིག་ག་ས་བཀག་ཐུབ་ཡ་ཞིག་གེ་ཡོད་མ་རེད། ང་རང་ཚོ་ཁེ་ཕན་སྒྲུབ་དགོས་བ། ང་རང་ཚོ་ཁེ་ཕན་སྒྲུབ་ཡ་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་གས་དེ་ཚུལ་བཞིན་ལག་ལེན་བསྟར་བས་ན་ང་རང་ཚོ་སྤྱི་པའི་ཁེ་ཕན་སྒྲུབ་དགོས་བ་རེད། སྒེར་གྱི་ཁེ་ཕན་ཡང་སྒྲུབ་དགོས་བ་རེད་བ། འོ་དེ་ང་ཚོ་དགོངས་པ་བཞེས་སྟངས་དེ་བྱེད་དགོས་འདུག་དེའི་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ནས་རྣམ་པ་ཚོ་འདི་ལ་ཡ་དེ་སྔ་མེད་པ་ཅིག་ཧུ་རུ་སུ་ད་ལྟ་ཚོགས་གཙོའི་ཐོག་ནས་གནང་སོང་། ཚང་མས་འགན་ཡག་པོ་མཁྱེན་གྱི་འདུག་གསུང་ཡ། དེ་ཡིན་གཅིག་མིན་གཅིག་ལོ་ཆུང་བ་དེ་ཚོ་ཡིན་ནའི་རེད་བ། ཕ་མ་ཤི་ནས་བུ་མི་ལོང་ཟེར་ང་ཚོ་གཏམ་དཔེ་བྱེད་པ་རེད། དེ་འདྲ་པོ་བྱེད་དུས་མི་རྒན་པ་མི་རབས་རྒན་པ་འགྲོ་གི་འགྲོ་རོགས་རྗེས་མ་དེ་ཚོ་རྗེས་ཟིན་པ་འགྲོ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་གནང་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཚོ་དབུས་གཙང་ལ་ཞན་ཆ་ཅིག་ཡོད་དེ་ངས་ལབ། ང་བྱེད་ཀྱི་མེད་ཁོ་བྱེད་ཀྱི་མེད་ཟེར་མཁན་ཞིག་དེ་འདྲ་དེ་འདྲ་མི་འདུག་བ། མི་ལྔ་60་མ་གཏོགས་མེད་ན་ང་ཚོ་དགོས་པ་ཡོད། ང་ཚོ་རྐུབ་བཀྱག་དགོས་པ་ཡོད། ང་ཚོ་ཆ་ཚང་ཚང་དགོས་ཀྱི་ཡོད། ང་གཞིས་ཆགས་ནས་ཡོང་བ་རེད་བ། དེ་ནི་ངས་ཧ་གོ་གི། དེ་འདྲའི་ང་ཚོ་གནང་རྒྱུ་མི་འདུག་ང་ཚོ་འགན་ཅིག་ལེན་དུས་ཙམ་ན་ཁོ་མི་ཚེ་གཅིག་ནས་འཁྱེར་དགོས་པ་མ་རེད། དུས་ཚོད་ངེས་ཅན་ཅིག་ནང་འཁྱེར་དགོས་པ་རེད། དེ་དུས་ཙམ་ཚང་མས་ཀྱི་འགན་ཡག་པོ་འཁྱེར་བ་ཡིན་ན་ངས་ག་དུས་ནས་ཞུ་ང་ཚོ་སྡེ་པ་གཞུང་གི་ཞབས་ཕྱི་ཞུ་མཁན་ཡིན་ནའི་འདྲ་འདུག་ངས་རྟག་པར་ལབ་ཀྱི་ཡོད་རེད། ད་ཆོས་བྱས་བྱས་ནས་ཞེ་པོ་ཅིག་གལ་བྱེད་ཐུབ་ཀྱི་མི་འདུག་ཟེར། ད་གང་ལྟར་ཁྱིམ་ལ་མི་རག་ཟེར་དུས་ཙམ་ཡིན་ན་ཡང་ལྷག་བསམ་རྣམ་དག་གིས་རྒྱལ་བ་རིན་པོ་ཆེ་བཀའ་ཐུབ་ས་ཅིག་བྱས་བྱས་ནས་བོད་སྤྱི་པའི་དོན་དག་ལ་སོ་སོའི་གི་ག་ཚོད་ནུས་པ་ཡོད་པ་དེ་སྟོན་ཐུབ་པ་ཡིན་ན། བོད་བསྟན་སྲིད་མི་རིགས་ཀྱི་དོན་དག་ཟེར་ཟེར་བསྟན་པ་དང་བསྟན་སྲིད་ཟེར་གཉིས་ཆ་ལ་རེད་བ། དེ་དུས་བསྟན་པའི་ཞབས་ཕྱི་ཞུ་དགོས་ནི་ཆོས་དངོས་གནས་དེ་འདི་རེད་བ། ཡིན་གཅིག་མིན་གཅིག་ཡང་གཅིག་ཁྲ་ཕུག་ནང་འཛུལ་གཅིག་ཕག་ལོ་འདི་བསྡད་དགོས་ཡ་ཟེར་ཡོད་མ་རེད་བསམ་གྱི་འདུག་བྱེད་ཐུབ་ན་ཡག་ཤོས་དེ། དེ་མ་ཐུབ་ན་གལ་ཏེ་ཁོང་ཚོ་འདི་བླངས་དགོས། དེ་ཡིན་དུས་ཙང་རྣམ་པ་ཚོ་གི་དགོངས་པ་ད་ག་རང་བཞེས་ནས་དེ་བཙུགས་གནང་བ་རེད། བཙུགས་གནང་བ་ནང་བཞིན་བྱས་རྗེས་ནས་ད་དུང་མིག་གི་མཐོང་ཆོས་སུ་གྱུར་པའི་གི་དེ་ཡོད་དེ་ང་ཚོ་རྒྱ་གར་བསྡད་བསྡད་པའི་ནས་ནིའུ་ཡོག་གི་གནས་ཚུལ་ད་མང་ཤོས་ཤིག་རེད། དེ་དུས་ཟེར་ན་རྣམ་པ་ཚོ་གི་གནང་སྟངས་དེ་གི་དེ་100ཐམ་པའི་གྲལ་མགོ་ལ་མ་སླེབས་ནས་1000ཐམ་པའི་གྲལ་མཇུག་ལ་སླེབས་ཀྱི་མི་འདུག་ཡག་པོ་ཞེ་པོ་ཅིག་འདུག་དེ་དུས་ད་དུང་ཡིན་ན་ཡང་ཤུགས་ཤིག་རྒྱབ་བྱས་ནས་ལྷག་པར་དུ་རྒན་རབས་དེ་ཚོའི་རྩ་ནས་ལོ་ཆུང་བ་ཚོའི་ལོ་རྒྱུས་དེ་ཚོ་ཏོག་ཙམ་ཤེས་པ་བྱས་བྱས་གནང་ཡ་དེ་དཔེ་ངན་པ་གལ་ཆེན་པོ་ཞིག་འདུག་མཚམས་མཚམས་ལ་ཡ་མུན་ནག་དཀྱིལ་ལ་ཕྱིན་པའི་སོར་ཞིག་འགྲིག་གི་མ་རེད་པ། ཏོག་ཙམ་མགོ་ཚོས་པ་དང་ཤེས་པའི་ཐོག་ནས་ཕྱིན་པ་ཡིན་ན་སྤུས་དག་ཡོང་གི་རེད། ག་རེ་ནས་ལས་ཀ་ལས་དོན་བྱས་པ་ལས་དོན་ཚགས་ཚུད་པོ་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲས་དེ་རིང་ང་གསར་བརྗེ་མ་གཏོང་ཞུས་པ་ཡིན་པ། རྣམ་པ་ཚོས་དེ་འདྲས་སུ་དགོངས་འཇགས་གནང་རོགས་གནང་ཟེར།